གཙང་བྱམས་པ་རྡོ་རྗེ་རྒྱལ་མཚན་གྱིས་རབ་བྱུང་བདུན་པའི་དུས་མཇུག་ཙམ་ལ་བརྩམས་གནང་བ་འདི། གུས་མོ་ཚེ་རིང་དབྱངས་འཛོམས་ནས་སྒྲོག་སྦྱང་ཞུ། གནས་ཆེན་མུ་གུ་ལུང་གི་གནས་ཀྱི་ཁྱད་པར་མདོར་བསྡུས་སུ་བཤད་པ་བཞུགས་སོ། ཨོཾ་སྭ་སྟི་སིདྡྷམ། གངས་ཅན་སྐྱེ་བོ་ཡང་དག་ལམ་བྲལ་རྣམས། རྣམ་གྲོལ་ཐར་པའི་གླིང་དུ་བགྲོད་བྱའི་ཕྱིར། ཐུབ་བསྟན་ཕན་བདེའི་ལམ་བཟང་སྟོན་མཛད་པའི། སློབ་དཔོན་སྐྱེས་མཆོག་རྣམས་ལ་ཕྱག་འཚལ་ལོ། འདིར་སློབ་དཔོན་ཁྱད་པར་ཅན་གྱིས་བསྟན་པའི་གནས། མུ་གུ་ལུང་ཞེས་བྱ་བའི་སྒྲུབ་གནས་ཀྱི་ཁྱད་པར་ཅུང་ཟད་ཅིག་འབྲི་བར་བྱ་སྟེ། དེ་ལ་སྒྲུབ་གནས་ཆེན་པོ་འདིའི་ལོ་རྒྱུས་བརྗོད་པ་ལ། གྲམ་པ་གཉིས་ཞེས་གྲགས་པའི་མང་སྒར། དེའི་ལུང་པའི་ཕུ་ལྷོ་མཐའ་བྱང་ཕྱོགས་ཀྱི་ཕྱོགས་ན་ཡོད་དེ། དེ་ཡང་མུ་གུ་ལུང་དངོས་ཀྱི་ལུང་པ་ནི། ཕུ་ཤར་དང་མདོ་ནུབ་ཏུ་ཡོད་པའི་ཕུ་གཉིས་སུ་གྱེས་པའི་དབུས་ན། རི་ནག་པོ་ཅིག་ཡོད་པ་ལ། མུ་ཆུང་ཞེས་འབོད་ཀྱི་ཡོད་པ་ལ་བརྟེན་ནས། མུ་གུ་ལུང་ཞེས་གྲགས་པ་ཡིན་ནོ། གཞན་ཡང་མང་སྒར་ལུང་པ་དེ་ལ། སྒྲུབ་གནས་ཆེན་པོ་བརྒྱ་རྩ་བརྒྱད། སྒྲུབ་གནས་དེ་རྣམས་སུ་གྲུབ་ཐོབ་བརྒྱ་རྩ་བརྒྱད་བྱོན་པའི་གནས། དགོན་པ་བརྒྱ་རྩ་བརྒྱད་ཡོད་ཅིང་། གྲོང་སྡེ་བརྒྱ་རྩ་བརྒྱད། ཧ་ར་བརྒྱ་རྩ་བརྒྱད། ལྕང་ར་བརྒྱ་རྩ་བརྒྱད། ཆུ་འཁོར་བརྒྱ་རྩ་བརྒྱད་བཅས་ཡོད། དེའི་ལྷོ་ཕྱོགས་སྤང་རི་ཡོད་པའི་རྩེ་མོ་དང་ཉེ་བ་ན། གཡའ་སྔོན་པོ་འབྲུག་འཁྱིལ་བ་འདྲ་བ་ཡོད་པ། སྒྲུབ་གནས་རྣལ་འབྱོར་པ་འབྲུག་ལྟར་གྲགས་པའི་ཟབ་རི་ཡོད། དེའི་འོག་གི་རི་ལོ་མིའི་པགས་པ་བཀྲམ་པ་འདྲ་བའི་གསང་སྔགས་ཀྱི་བསྟན་པ་ཁྱད་པར་དུ་དར་བའི་ཟབ་རི་དང་། བྱང་རི་སེང་གེ་གནམ་དུ་མཆོང་བ་འདྲ་བའི། སློབ་དཔོན་སེང་གེ་ལྟར་ཡོན་ཏན་གྱི་རྩལ་རྫོགས་པ་དང་། སློབ་མ་ནམ་མཁའ་ལྟར་རྒྱ་ཆེ་བ། རྒྱུན་བརྟན་པ་འབྱུང་བའི་ཟབ་རི་ཡོད་དོ། སྒྲུབ་གནས་དངོས་ལ། ཕུག་13ཡོད་དེ། གཟིམ་ཁང་སྐར་མ་ཕུག། བཙུན་མོ་རྒྱུ་བ་ཕུག། ཆང་ར་བདུད་རྩི་ཕུག། གཡོན་ར་ནག་ཚང་ཕུག། བང་མཛོད་རྣམ་སྲས་ཕུག། སྒྲ་སྒྱུར་ལོ་ཙཱ་ཕུག། དབང་བསྐུར་བྱིན་རླབས་ཕུག། ཆོས་སྒྲ་སྒྲོག་པ་ཕུག། མི་གཡོ་ཏིང་འཛིན་ཕུག། མཁའ་སྤྱོད་བདེ་ལྡན་ཕུག། ཕྱག་ཆེན་བཀྲ་ཤིས་ཕུག། དཔའ་བོ་རྡོ་རྗེ་ཕུག། ཕྱག་ན་རྡོ་རྗེའི་ཕུག་སྟེ་13མོ། དེ་ལ་གཟིམ་ཁང་སྐར་མ་ཕུག་སྟེང་འོག་གཉིས་ཡོད་པ་ལ། སྟེང་མ་བླ་མ་ག་ཡ་དཱ་རའི་གཟིམ་ཁང་ཡིན་ལ། འོག་མ་བླ་ཆེན་གྲོགས་ཀྱི་གཟིམ་ཁང་ཡང་ཡིན་ནོ། དེའི་ནང་ན། བླ་ཆེན་གྲོགས་ཀྱི་སྐུ་འདྲ་གསུང་བྱོན་མར་གྲགས་པ་བཞུགས་ཤིང་། སྐུ་འདྲ་འདིའི་ཐུགས་ཀ་ན། བླ་ཆེན་གྲོགས་རང་གི་ཐུགས་དམ། བླ་མ་ག་ཡ་དཱ་རའི་སྐུ་འདྲ། བླ་མ་ག་ཡ་དཱ་ར་རང་གིས་རབ་གནས་གནང་བའི་རྡོ་སྐུ་གསུང་བྱོན་མར་གྲགས་པ་བཞུགས་ཏེ། འདིའི་སྐུ་ཚད་ནི། ཁུ་ཚུར་བཅངས་པའི་སྟེང་དུ། མཐེ་བོང་བགྲངས་ཏེ་བཞག་པ་ཙམ་ཞིག་ཡོད་ཟེར། བླ་ཆེན་གྲོགས་ཀྱི་སྐུ་འདྲ་ནི་མི་ཚད་ཙམ་ཞིག་ཡོད་དོ། སྐུ་འདྲ་དེ་གཉིས་ཀྱི་གསུང་ཇི་ལྟར་བྱོན་པའི་ལོ་རྒྱུས་ནི། དབུས་པས་ཡུལ་དེར་དམག་ཐོ་ཆེན་པོ་བྱས་པའི་དུས་སུ། མི་ངན་འགའ་ཞིག་གིས་སྐུ་འདྲའི་ཞབས་ཕུལ་བ་ལས། ཐུགས་ཀའི་ཐད་དུ་སླེབས་ལ་ཁད་པ་དང་། ངའི་བླ་མ་ཞེས་གསུང་བྱོན་པས། དེ་མ་ཐག་ཐུགས་ཀའི་ཐད་ན་བླ་མ་ག་ཡ་དཱ་རའི་སྐུ་ཡོད་པ་ནམ་མཁའ་ལ་འཕུར་བ་ལྟར་བྲོས་ཏེ་སོང་། མི་ངན་དེ་དག་སྲུང་མའི་བཀའ་ཆད་ཀྱིས་ཁྲག་སྐྱུགས་ཏེ་ཤི། དམག་ལོག་ནས་སྐུ་གཏེར་དེའི་ནང་དུ་ཞུགས་པ་དང་། ཞབས་དུམ་གསོ་བར་བརྩམས་པ་ན། བླ་མ་ག་ཡ་དཱ་རའི་སྐུ་དེ་ཀུན་ར་ན་དཔེ་ཆ་མང་པོ་ཟིན་བའི་གསེབ་ནས་རྙེད་དེ། སྔར་བཞིན་དུ་ཐུགས་ཀར་བཞུགས་སུ་གསོལ་ལོ། ཡང་ཕྱིས་ལྷོ་པའི་དམག་བྱུང་ནས་ཀྱང་དེ་བཞིན་དུ་བྱས་པ་ལ། གསོ་བའི་དུས་སུ་བླ་མ་ག་ཡ་དཱ་རའི་སྐུ་དེས། ང་འདི་ན་ཡོད་གསུངས་པའི་སྒྲ་ལྷང་ལྷང་གྲགས་ནས། སྒྲ་དེ་རྩད་བཅད་པས། རྫིང་གཅིག་གི་ཨོ་ཏི་ན་བཞུགས་འདུག་པ་ཡང་ཐུགས་ཀར་བཞུགས་སུ་གསོལ་བ་ཡིན། ཞེས་ཟེར་རོ། སྒྲ་སྒྱུར་ལོ་ཙཱ་ཕུག་ནི། གུར་དྭགས་ས་གསུམ་སོགས་རྒྱུད་ཀྱི་རྒྱལ་པོ་དུ་མ་དང་། བསྟན་བཅོས་རྣམ་པར་དག་པ་དུ་མའི་འགྱུར་མཛད་པའི་གནས་ཡིན་ལ། དབང་བསྐུར་བྱིན་རླབས་ཕུག་ནི། སྨིན་བྱེད་དང་གྲོལ་བྱེད་ཀྱི་དབང་བསྐུར་མཛད་པའི་གནས་ཏེ། ལོ་པཎ་འདི་གཉིས་ཁྱད་པར་དུ། དང་པོ་དབང་གིས་ཆོས་ཀྱི་སྒོ་འབྱེད། བར་གྱི་དབང་གིས་དམ་ཚིག་གི་ཉམས་ཆག་སོས། ཐ་མའི་དབང་གིས་ཉམས་མྱོང་གི་རྟོགས་པ་སྐྱེ། ཅེས་ལམ་གྱི་ཐོག་མཐའ་བར་གསུམ་དུ་དབང་གཉིས་གལ་ཆེ་བར་བཞེད་པས། ཕུག་པ་རྣམས་ཀྱི་ནང་ནས་ཀྱང་འདི་ཉིད་མཆོག་ཏུ་བཞེད་དོ། ཆོས་སྒྲ་སྒྲོག་པའི་ཕུག་ནི། རྒྱུད་དང་མན་ངག་གི་འཆད་ཉན་མཛད་པའི་གནས་ཡིན་ལ། མཁའ་སྤྱོད་བདེ་ལྡན་ཕུག་ནི། དངོས་གྲུབ་འབྲིང་གི་མཆོག་མཁའ་སྤྱོད་སྒྲུབ་པའི་གནས་ཡིན་ནོ། ཕྱག་ཆེན་བཀྲ་ཤིས་ཕུག་ནི། དངོས་གྲུབ་མཆོག་ཕྱག་རྒྱ་ཆེན་པོ་སྒྲུབ་པའི་གནས་ཏེ། དབུས་པ་གྲོད་པོ་ཆེའི་བཞུགས་གནས་ཡིན། བཀྲ་ཤིས་ཞེས་པ་ནི་གྲོད་པོ་ཆེའི་མཚན་བཀྲ་ཤིས་སེང་གེ་ཞེས་ཟེར་བའི་རྒྱུ་མཚན་གྱིས་རེད། དངོས་གྲུབ་ཆུང་ངུ་བཞི་སོགས་སྒྲུབ་པའི་གནས་ལོགས་སུ་མི་སྣང་བ། གཟིམ་ཁང་ཀརྨ་ཕུག་ཏུ་འདུ་བ་ཡིན་ནམ་སྙམ་མོ། དཔའ་བོ་རྡོ་རྗེའི་ཕུག་ནི། སློབ་དཔོན་དཔའ་བོ་རྡོ་རྗེ་སེམས་དཔས་རྒྱ་གར་ནས་ཉི་ཟེར་ལ་ཆིབས་ཏེ་བྱོན། མུ་གུ་ལུང་དུ་ལོ་གསུམ་དུ་བཞུགས་ནས། རིན་ཆེན་འབར་བ་བརྩམས་པའི་གནས་སོ། ཕྱག་ན་རྡོ་རྗེའི་ཕུག་ནི། རྗེ་བཙུན་གསང་བའི་བདག་པོས་བླ་ཆེན་འབྲོག་ལ་ཞལ་དངོས་སུ་བསྟན་ཏེ། གསང་སྔགས་ཀྱི་བསྟན་པའི་བདག་པོར་བྱིན་གྱིས་བརླབས་པའི་གནས་རེད། གནས་གཞན་རྣམས་ཀྱི་མིང་དོན་རྟོགས་པར་སླའོ། གཞན་ཡང་། གནས་དེའི་ལྷོ་ཐད་ཀྱི་ཞོལ་ན། བླ་ཆེན་འབྲོག་གི་ཆོས་ཁྲི་ཡོད་པ་ལ། ཕྱིས་སུ་མཆོད་རྟེན་ཁང་བུ་མ་གཅིག་བྱས་ཏེ། དེའི་ནང་དུ་བཅུག་པར་བྱས་པ་ཡོད། དེ་ནས་ནུབ་ཏུ་ལུང་པའི་མདའ་ཕྱོགས་སུ་ཅུང་ཞིག་ཕྱིན་པ་ན། བླ་ཆེན་འབྲོག་གི་གདུང་བཞུ་བའི་གནས་བར་ཐང་ཞེས་བྱ་བ་ཡོད་དེ། དེ་ན་གདུང་དེ་ལས་བཞེངས་པའི་གསེར་བུམ་ཡོད་པ་ལ། ཕྱིས་སུ་མཆོད་རྟེན་ཁང་བུ་བརྩིགས་བཤིག་བྱས་ཏེ། དེའི་ནང་དུ་མཆོད་པར་བྱས་པ་ཡོད། སྒྲུབ་གནས་འདིར་ལོ་པཎ་གྱིས་ཇི་ལྟར་བྱོན་པའི་ལོ་རྒྱུས་ནི། བླ་མ་ག་ཡ་དྷ་ར་ལྷ་རྩེའི་བྲག་ལ་བཞུགས་པའི་ཚེ། དེའི་འགྲམ་ན་གཡས་རུ་གཙང་པོ་བབས་པ་ལ། སྒྲོལ་བའི་མིང་དང་ལྡན་པའི་ཆུའི་རྒྱུན་གྱི་སྒྲ་སྣང་བ། དེའི་ཆུ་རྒྱུན་གང་ནས་བྱུང་བའི་གནས་དེར་ཆོས་གསུངས་པའི་བརྒྱུད་པ་འཛིན་པ་རྣམས་འཕེལ་རྒྱས་སུ་འགྲོ་བའི་རྟེན་འབྲེལ་འགྲིག་པར་མཁྱེན་ནས། དེའི་ཆུ་རྒྱུན་བརྟགས་པས། མུ་གུ་ལུང་གི་ལུང་པ་རྙེད་དེ། དེར་ལོ་པཎ་གཉིས་ཀྱིས་བྱོན་ནས་སྒྲ་བསྒྱུར་ཞིང་། འཆད་ཉན་དང་སྒོམ་སྒྲུབ་ཀྱིས་རྒྱལ་བའི་བསྟན་པ་རིན་པོ་ཆེ་ཉིན་མོར་བྱེད་པའི་སྣང་བ་ཤར་བ་ལྟར་མཛད་པ་ཡིན། གྲོལ་བའི་མིང་དང་ལྡན་པ་ཞེས་པའི་དོན་ནི། མུ་གུ་ཏི་ཞེས་པ་ལེགས་པར་སྦྱར་བའི་སྐད་ཡིན་ལ། བོད་ཀྱི་སྐད་དུ་གྲོལ་བ་ཞེས་པ་སྟེ་ཐར་པའི་མིང་གི་རྣམ་གྲངས་ཡིན་ཞིང་། དེའི་མིང་གི་དང་པོ་ཡུ་ག་ཞེས་པ་རིའི་མིང་ལ་ཡོད་པས། དེའི་རྒྱུ་མཚན་གྱིས་གྲོལ་བའི་མིང་དང་ལྡན་པ་ཞེས་ཤེས་པར་བྱའོ། ཡང་ཁ་ཅིག་མུ་ཞེས་པ་བོད་ཀྱི་སྐད་དུ་བྱས་ཏེ། ཆོས་ཀྱི་མུ་དང་ཐར་པའི་མུ་ལ་སྦྱོར་བའི་དོན་ཡིན་ནོ་ཞེས་གསུང་བའང་སྣང་ངོ་། འདི་རྣམས་ནི་བླ་མ་འགའ་ཞིག་གི་གསུང་ལས་ཅི་རིགས་སུ་ཐོས་པ་དང་། མང་མཁར་བའི་ཡུལ་གྱི་རྒན་པོ་བློ་གྲོས་དང་ལྡན་པ་འགའ་ལ་དྲིས་ཤིང་། ལེགས་པོར་བརྟགས་ཏེ། སྒྲུབ་གནས་ཆེན་པོ་འདིར་ལོ་པཎ་གྱིས་བྱོན་ནས་སྒྲ་བསྒྱུར་མཛད་པའི་དུས་ལས། ལོ་436་སོང་བ་ལ། ས་མོ་ཕག་གི་ལོ། རྒྱལ་ཟླ་བའི་ཚེས་3་ལ་གཙང་བྱམས་པ་རྡོ་རྗེ་རྒྱལ་མཚན་གྱིས་དཔལ་ས་སྐྱའི་ཆོས་གྲྭ་ཆེན་པོར་སྦྱར་བའོ། དེ་ལྟར་འབད་ལས་བསོད་ནམས་གང་ཐོབ་པ། དེས་ནི་འགྲོ་ཀུན་ལོ་པཎ་མཆོག་གཉིས་ཀྱི། དམ་ཆོས་དྲི་མ་མེད་པའི་གནས་གྱུར་ནས། རྡོ་རྗེ་འཆང་གི་ས་ལ་གནས་པར་ཤོག། བདག་ཀྱང་སྐྱེ་ཞིང་སྐྱེ་བ་ཐམས་ཅད་དུ། གྲུབ་པའི་དབང་ཕྱུག་ལོ་པཎ་དེ་གཉིས་ཀྱི། ཡེ་ཤེས་གཟིགས་པ་འཇུག་པའི་གནས་གྱུར་ནས། རང་གཞན་དོན་གཉིས་ཕུན་སུམ་ཚོགས་པར་ཤོག། བཀྲ་ཤིས་དགེ་ལེགས་འཕེལ།